བཀྲ་ཤིས་བདེ་ལེགས། ང་དབྱངས་ཅན་མཚོ་སྒྲོན་ཡིན། ལོན་ཌོན་ནས་ཀྱི་བརྙན་ཐུང་ལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཡོད། ད་རིང་གི་བརྙན་ཐུང་དེ་ལ་མཉམ་ཞུགས་གནང་མཁན་ཨོ་རྒྱན་ནོར་བུ་ལགས་ཕེབས་ཡོད། ཨ་ནི་ཨོ་རྒྱན་ནོར་བུ་ལགས་ཁོ་རང་ལོན་ཌོན་ལ་1972ལ་ཕེབས་ཤག་ཨ་ནི་ཁོ་རང་དེ་བ་ལོན་ཌོན་ས་གནས་ལ་བོད་དོན་ཐོག་ནས་དང་ཨ་ནི་གཞན་པ་གནད་དོན་ག་རེའི་ཐོག་ནས་ཨ་ནི་ཕྱག་ལས་མང་པོ་གནང་ཤག་ད་རིང་དེ་ཨོ་རྒྱན་ནོར་བུ་ལགས་ལ་དེ་འདྲའི་བཀའ་འདྲི་ཞུ་ཡག་གི་གོ་སྐབས་རག་པ་དང་དགའ་པོ་ཞེ་དྲག་བྱུང་། ཨ་ནི་བཀྲ་ཤིས་བདེ་ལེགས་ཨོ་རྒྱན་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དབྱངས་ཅན་ལགས་འདི་དཔེ་ཡག་པོ་འདུག་ད་འདི་ཞུ་དང་ཞུ། ད་རིང་ང་ཚོ་འདི་ཨོ་རྒྱན་ལགས་མཉམ་དུ་ཨ་ནི་ཨོ་རྒྱན་ལགས་ཀྱི་མི་ཚེ་སྐོར་དང་སྐོར་ལ་ཏོག་ཙམ་ཅིག་ཨ་ནི་ཕར་ཚུར་སྐད་ཆ་བཤད་ཡ་ཡིན། ལགས་སོ། ཨ་ནི་ཨོ་རྒྱན་ལགས་འདི་འཁྲུངས་ས་འདི་ཇོ་མོ་གླང་མ་རེད་ཤག་ལ། ཨ་ནི་ཇོ་མོ་གླང་མ་སྐོར་དང་ཨ་ནི་དེའི་སྐབས་ལ་ཕ་གི་རང་སློབ་གྲྭ་ག་པ་ལ་ཕེབས་ཡོད་མེད་དང་དེ་ཚོ་སྐོར་ལ་ཇོ་མོ་གླང་མ་སྐོར་ལ་དེ་གསུང་རོགས་གནང་། ལགས་སོ། ད་ཇོ་མོ་གླང་མ་ཟེར་ན་ད་བོད་ལ་སྐྱེས་རེད་བ། བོད་འདི་བོད་ད་ཇོ་མོ་གླང་མ་གི་འཁྲིས་ཀྱི་མདུན་དེ་ཇོ་མོ་གླང་མ་ནས་དབུ་ཚུགས་པའི་གཙང་པོ་ཅིག་ཡོད་རེད། དེ་གཙང་པོ་དེ་བརྒྱུད་ནས་དེ་ནས་འདུག་ཟེར་བ་དེ་གྲོང་གསེབ་དང་གྲོང་ཁྱེར་ཕར་ཚུར་ཆགས་པའི་ས་ཆ་ཅིག་ཡོད་རེད་བ། དེ་ལ་ཕག་གྲུ་ཟེར་གྱི་ཡོད་རེད། ཨ་ནི་ཕག་གྲུ་གི་ནང་ནས་ཨ་ནི་གྲོང་གསེབ་འདྲ་མི་འདྲ། གྲོང་ཁྱེར་དང་གྲོང་གསེབ་དང་དགོན་པ་དང་ཨ་ནི་དགོན་པ་དེ་འདྲ་མང་པོ་ཡོད་དུས་ཕལ་ཆེར་ཚང་མ་བསྡོམས་ནས་155ཙམ་ཅིག་བྱུང་ཡོད་ཟེར་འདུག་བ། ད་དེ་གྲོང་གསེབ་མང་པོ་དེའི་ནང་ནས་གྲོང་གསེབ་གཅིག་གི་ང་སྐྱེས་ས་དེ་པེ་སེར་ཟེར་འདུག་བ། འོ་དེ་ད་1947ལ་སྐྱེས་རེད་ལ། ད་འོ་དེ་འདྲ་ཞིག་རེད་ལ། ལགས་ལགས། ཨ་ནི་ཨོ་རྒྱན་ལགས་ཀྱི་ཕ་མ་ག་ནས་ནི་བོད་ནས་རེད། བོད་ནས་ཡིན་རེད་བ། དེ་ནས་རེད་རེད། ཨོ་རྒྱན་ལགས་ཀྱི་ད་ནང་མི་སྐོར་དང་དེ་ནས་ཕ་གི་སློབ་གྲྭ་ག་འདྲ་ཡིན་ན་སློབ་ཚན་ག་རེ་ག་རེ་སློབ་སྦྱོང་གནང་ཡོད་མེད་དང་ཨ་ནི་དེའི་སྐོར་ལ་ཏོག་ཙམ་ཅིག་གསུང་རོགས་གནང་། ལགས། ཨ་ནི་ད་བོད་ལ་ང་ཚོའི་གྲོང་གསེབ་ནང་ལ་སློབ་གྲྭ་ཟེར་མཁན་འདི་རེད། གོ་ཡ་ཚོར་ཡ་ཟེར་ཡོད་མ་རེད་ན། ལགས་ལགས། ཨ་ནི་ཡོད་མ་རེད། ཡིན་ན་གྲོང་གསེབ་དེ་ཐུན་མོང་མ་ཡིན་པའི་བོད་པའི་གྲོང་གསེབ། ཨ་ནི་ང་1947ལ་སྐྱེས་ནས་དེའི་སྐབས་དེ་བ་དེ་སྔོན་ལ་བོད་རང་དབང་རང་བཙན་རང་རེད་དེ་རེད་པ། ཨ་ནི་བོད་པའི་བོད་མི་དེ་ཚོ་གྲོང་གསེབ་པ་ཡིན་ན་འདྲ་གྲོང་ཁྱེར་ལ་བསྡད་མཁན་ཡིན་ན་འདྲ་ག་འདྲ་ཡིན་སུ་དང་སུ་ཡིན་ན་དེང་དུས་ཀྱི་ཤེས་བྱ་ཡོན་ཏན་ཟེར་དེ་ཞེ་དྲག་རང་མི་འདུག་བ། ཅིག་ག་རེ་ཟེར་ཆོས་དང་མཐུན་པའི་བསམ་བློ་བཏང་ཡ་དང་མ་གཏོགས་ཆོས་དང་མ་འདྲེས་པའི་དེང་དུས་ཀྱི་བསམ་བློ་བཟོ་འདྲ་ཅིག་ཡོད་རེད་བ། འཕྲུལ་ཆས་དང་དེ་འདྲའི་གི་བསམ་བློ་དེ་བོད་པའི་ནང་ལ་མེད་པའི་ལོ་མང་ཅིག་རེད་འདུག་བ། ཨ་ནི་མང་པོ་ཅིག་ཞིང་པ་དང་ཞིང་པ་རེད། ངའི་པ་ཕ་ཡིན་ན་འབྲོག་པ་རེད། འབྲོག་པ་སྨན་བླ་ཟེར་བ་འབྲོག་པ་སྨན་བླའི་གྲོང་པ་ཅིག་རེད། པ་ཕའི་མི་ཚང་འདི། ད་ཨ་མ་ཡིན་ན་ཞིང་པ་རེད། ཨ་ནི་བ་ཕྱུགས་དང་ཞིང་ཁ་དང་དེ་འདྲས་ཡོད་པ་རེད། གྲོང་པ་དེའི་མིང་ལ་པེ་སེ་ནང་ཆུང་བ་ཟེར་གོ་རེད། ཨ་ནི་དེའི་སྐབས་གཅིག་ལ་ཁོང་ཚོ་ཡག་པོ་བྱུང་ཤག་ཨ་ནི་ཁྲལ་པ་ཅིག་རེད་ཤག་ཁྲལ་པའི་ཁོངས་ལ་བཅུག་འདུག་བ། ཨ་ནི་ཁྲལ་པའི་ཁོངས་ཡིན་དུས་ཙམ་པ། ཨ་ནི་ང་ཚོའི་མི་ཚང་འདི་བལྟས་ཚོད་དྲག་ག་རེད་ཟེར་བྱས་ནི། དིང་རི་རྒྱ་ཇོང་དམག་སྒར་ཟེར་ཅིག་ཡོད་རེད། དེའི་ནང་ལ་དམག་མི་ཞིག་བཏང་དགོས་འདུག་བ། ལགས་སོ། ང་ཚོའི་གྲོང་པ་དེ་གི། ངའི་ཨ་མ་གི་ཨ་མའི་གྲོང་པ་ཅིག་ཡོད་རེད་བ། དེ་གི་དམག་མི་ཞིག་བཏང་དགོས་འདུག་དམག་མི་གཅིག་བཏང་ནས་དམག་མི་དེ་སོ་སོ་མི་མེད་ན་ཨ་ནི་གཞན་དག་ཅིག་ནས་བཏང་ནས་ཟེར་དུས་ཙང་དམག་མི་དེ་ཁམས་ནས་རེད། ཀ་ཏི་ཟེར་ཡོད་རེད། ཨ་ནི་ཀ་ཏི་ད་དེ་དུས་ང་ཆུང་དུས་ཟེར་བ་ཁོ་མི་རྒན་གྱི་རེད་བ། དེ་ཀ་ཏི་གི་སྤུ་གུའི་སྤུ་གུ་དེ་ད་ལྟ་ཡོད་རེད། ཡོད་རེད། གཅིག་སྤུ་གུ་རྒན་པ་དེ་གཅིག་སྤུ་གུ་དེ་གཅིག་ད་ལྟ་བལ་ཡུལ་ལ་སླེབས་འདུག་བ། ཨ་ནི་ངའི་ཨ་མའི་གྲོང་པའི་ནང་ཆུང་བ་ཟེར་མཁན་དེ་སྐབས་གཅིག་ཕར་ཞེ་དྲག་ཉམས་ཤག་ཉམས་འདུག་སྟེ་དེ་ནས་ཡང་ གསོས་ནས་ད་ལྟ་ངའི་ཨ་ཞང་གི་སྤུ་གུ་དེ་ཚོ་འཛིན་སྐྱོང་བྱས་ནས་ཁང་པ་དེ་ཡོད་པའི་ཁོངས་རེད། ད་ས་ཆ་དེ་མང་པོ་ཅིག་ཤོར་ཡོད་རེད། བྱས་ཙང་བོད་དེ་ག་འདྲ་རེད་འདུག་བོད་དེ་སྐྱིད་པོ་ཅིག་རེད་ཤག་བསམ་གྱི་འདུག་དེང་དུས་དང་དེ་འདྲའི་ད་མེད་རེད་དེ། ཞི་བདེ་ཡོད་པ་རེད་བ། སོ་སོའི་ཁང་པ་ནས་མར་ཐོན་པ་དང་ནི་ཞེད་དགོས་ཡ་འཚེར་དགོས་ཡ་ཟེར་ཟེར་མེད་པ་རེད་བ། དེ་འདྲའི་ཅིག་བྱེད་དུས་ཅིག་ཨ་ནི་ད་ང་ཚོའི་ཕ་ཡུལ་ལ་ཅིག་འཕྲུལ་འཁོར་དང་དེ་འདྲས་མེད་དུས་དེ་འདྲས་རེད་འདུག་བ། ག་རེ་ཟེར་དགོས་རེད། སྤུ་གུ་ལ་རྩེད་མོ་རྩེ་ཡ་དེ་འདྲས་དུ་བ་འཕྲུལ་ཆས་ཀྱི་དེ་འདྲས་ཡོད་རེད་བ། སྟག་དང་དེ་འདྲས་ཨ་ལས་པད་ཀོ་ཟེར་ནས་ཅིག་ཡོད་རེད་བ། དེ་འདྲས་ཡོད་མ་རེད། ང་ཚོ་ང་ར་འདི་ཆུང་དུས་ཡིན་ན་ར་གི་སྤུ་གུ་དང་གཡག་གི་སྤུ་གུ་དང་བེའུ་ཟེར་བ། བེའུ་དང་ར་དང་ལུག་ཕྲུག་ཆུང་ཆུང་དེ་ཚོ་ལ་སྙིང་རྗེ་པོ་ཐོག་འདི་ཚོ་མཉམ་རྩེད་མོ་རྩེ་མྱོང་ཡོད་པ། ད་དེ་སྡེ་པ་གི་ནུབ་ཕྱོགས་ཀྱི་དེ་འདྲས་དང་ནུབ་ཕྱོགས་དང་རྒྱ་གར་ནང་ཅིག་ཨ་ལས་པད་ཀོ་ཚོ་དང་དེ་རྫུན་མ་བཟོ་རེད། མགོ་སྐོར་བཏང་མཁན་བཟོ་རེད་མཐོང་འདུག་བ། ད་ཡིན་ནའི་ད་མགོ་སྐོར་བཏང་མཁན་དེ་ཚོ་དངོས་གནས་གལ་ཆེན་པོ་རེད་དེ་ཆགས་འདུག་བ། དངོས་ཡོད་ཁོ་མེད་དུས་རེད་བ། བྱེད་དུས་ང་ཚོ་ད་རྐང་ག་རི་དང་རེ་ཌི་ཡོ་ཟེར་དེ་ཡོད་མ་རེད་དེ། ཡིན་ན་ལུང་པ་དེའི་ནང་ལ་མི་དེ་ཚོ་མི་ཚང་དཀྱུས་མ་དེ་ཚོ་གཅིག་གིས་གཅིག་ལ་རོགས་པ་ཞེ་པོ་བྱེད་ཀྱི་འདུག་བ། ཞིང་ཁ་བཏབ་པ་དང་རྨོས་རྒྱག་གི་ཡོད་པ་དང་། ཨ་ནི་གླ་ཆ་སྤྲད་ས་ཡོད་མ་རེད། གླ་ཆ་སྤྲད་པའི་ལུགས་སྲོལ་སོ་ཡང་མེད་པ་འདྲ། དེ་འདྲས་བྱས་བྱས་ག་རེ་ཟེར་དགོས་རེད། ང་ཚོ་བོད་འདི་ཞི་བདེ་གི་ཅིག་རེད་ཤག་ད་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ད་ཞེ་དྲག་རྒྱ་ཆེན་པོ་ཧ་མ་གོ་བ། འཛམ་བུ་གླིང་འདི་ག་པར་སྐོར་ར་ག་རེ་རྒྱབ་ག་པར་རྒྱག་འགྲོ་གི་འདུག་དེ་ཧ་མ་གོ་བ་བཟོ་འདྲ་ཅིག་བྱས་བྱས་ང་ཚོ་ཏོག་ཙམ་རྗེས་ལུས་ཐེབས་ནས། རྗེས་ལུས་ཐེབས་ནས་ཚང་མ་ལས་པའི་བཟོ་འདྲ་བྱས་རོ། དེ་འདྲའི་བྱས་ནས་ང་ཚོ་དེ་ད་ང་ཚོ་དེ་ང་ཚོ་ཕྱི་ལོགས་ལ་ཐོན་དགོས་ཡ་དེ། དེ་འདྲའི་བྱས་ནས། ཨ་ནི་ཨོ་རྒྱན་ལགས་ཕ་ཡུལ་ལ་ཕར་ཕེབས་ཡག་གི་གོ་སྐབས་རག་སོང་བས། ད་འགྲོ་འདོད་ད་བྱུང་རེད་བ། འགྲོ་འདོད་ད་ཞེ་དྲག་བྱུང་སྟེ་ཡོད་དེ། དེ་འདྲའི་ཅིག་ནས་ད་འགྲོ་ཡག་རག་ས་མ་རེད་བསམ་འདུག་ང་རང་ལངས་ཕྱོགས་ལ་འབྱོར་བ། ཨ་ནི། དུས་ཚོད་འགྱུར་བ་ཐེབས་སོང་། ད་རྒྱ་མི་གཞུང་ཚབ་ཡིན་ན་ཁོང་ཚོས་ང་ལ་གཞུང་ཚབ་ཏུ་ཐེངས་མ་གཉིས་སུ་ཐུག་སོང་། གཞུང་ཚབ་གོ་བདེ་བ་དེ་ཐུག་ནས་ཨ་ནི་བོད་ལ་ཡར་རྒྱས་ཞེ་པོ་བཏང་ཡོད། ཁྱེད་རང་རྒྱུགས་ཟེར་འདུག་རོགས་པ་བྱེད་དགོས་ཟེར་གྱི་འདུག་ངས་ཁོང་ཚོ་བོད་ནས་ཡོང་མཁན་ཚང་མ་གིས་ཨ་ནི་བོད་ལ་དཀའ་ངལ་ཡོད་པ་དེ་ཚོ་ཞེ་པོ་བཤད་ཡོང་གི་འདུག་བ། འདི་ག་འདྲས་སེ་འགྲོ་དགོས་རེད། ང་བོད་ལ་བོད་པའི་མི་ཞིག་གི་སྤོབས་པ་བྱས་ནས་ཕྱིན་པ་ཡིན་ན། བོད་པ་རང་ཉིད་ཡིན་པའི་སྤོབས་པ་ཅིག་ཡོད་རེད། སྤོབས་པ་དེ་ཡོད་ཕྱིན་པ་ཡིན་ན་ཨ་ནི་རྒྱ་མི་གིས་ཟིན། དེ་ནས་རྒྱ་མི་གིས་བསད་ཀྱི་རེད་ཟེར། ང་འགྲོ་གི་མེད་ཟེར་ལབ་མྱོང་བ་ཡོད་པ། ཨོ་དེ་འདྲ་ཅིག་དེ་འདྲ་ཡོང་མ་རེད། ང་ཚོས་རོགས་པ་བྱེད་ཀྱི་ཟེར། མ་རེད། ཁྱེད་རང་ཚོ་དེ་འདྲ་རེད་དེ། ཡིན་ནའི་ཁྱེད་རང་ཚོ་དོགས་པ་བྱས་བྱས་མི་འཛིན་བཟུང་བྱས་དུས་དང་རྩད་གཅོད་བྱེད་དུས་ཙམ་ཨ་ནི་མིང་སྡུག་ཅག་བཏགས་ནས་དེ་འདྲ་ཡོང་གི་རེད་པ་ཟེར་བྱས་ནས། བྱས་ནས་ད་ལྟ་ད་བི་ས་དེ་འདྲ་སྤྲད་དེ་འདྲ་བྱས་ཡོད་མ་རེད། ལགས་སོ་ལགས་སོ། བི་ས་ཞུ་མ་མྱོང་། ལགས་སོ་ལགས་སོ། ཨ་ནི་ཨོ་རྒྱན་ལགས་འདི་ད་སྔོན་མ་ནས་ཡུ་རོབ་ལ་ཕེབས་ཤག་ཌེན་མཱག་ལ་ཕེབས་འདུག་ཨ་ནི་འོ་དེ་ག་དུས་ཕེབས་ཡིན་ན། ཨ་ནི་ཕ་གི་ལ་ག་འདྲའི་ཐོག་ནས་ད་ཕྱག་ལས་ག་རེ་གནང་ཡིན་ན་འདི་སྐོར་ལ་ཅིག་གསུང་རོགས་གནང་། ད་1959ལ་བོད་གཞུང་ཟེར་མཁན་དེ་བཙུགས་རེད་བ། བོད་གཞུང་ཟེར་མཁན་དེ་བཙུགས་རེད། ད་རྒྱ་གར་གཞུང་གིས་དགའ་གི་ཡོད་མ་རེད། རྒྱ་ནག་གཞུང་གིས་དགའ་གི་ཡོད་མ་རེད། རྦད་ཨོ་ཌར་བརྒྱབ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དབུ་གི་འོག་ལ་བོད་གཞུང་ཟེར་མཁན་ཅིག་བཙུགས་རེད་བ། བཙུགས་ནས་ལམ་སང་དེ་ནས་སློབ་གྲྭ་བཙུགས་རེད་བ། ལམ་སང་དེ་ནས་རྦད་ཅིག་ཏུ་གཞིས་ཆགས་བཙུགས་རེད་བ། གཞིས་ཆགས་ནང་ལ་ག་ཚོད་གཞིས་ཆགས་བཙུགས། སློབ་གྲྭ་དེ་ཚོ་བཙུགས། ཨ་ནི་དེའི་སྐབས་ནས་ཕྱི་རྒྱལ་རོགས་པ་ཁ་ཤས་ཀྱིས་ཕྱི་ལོགས་ལ་བཏང་ན་འགྲིག་གི་རེད། ཕྱི་ལོགས་ལ་བོད་པ་ཕྱི་ལོགས་ལ་ནུབ་ཕྱོགས་ལ་བཏང་ན་ཡག་པོ་ཡོད་རེད་ཟེར་མཁན་དེ་འདྲའི་གི་དེ་འདྲའི་སྐུ་མདུན་ལ་བོད་གཞུང་ལ་ཞུས་ནས། ཨ་ནི་བོད་གཞུང་བྱེད་དུས་ཙམ་པ་ཁོང་ཚོ་ལ་འབྲེལ་བ་ཡོད་ཟེར་བྱས་ནས་མི་གཅིག་གིས་ད་ལྟ་པྲིན་སི་པི་ཊར་ཟེར་མཁན་ཅིག་ཡོད་རེད། ཁོ་བརྒྱུད་ནས་ཨ་ནི་ཌེན་མཱག་ལ་ སྤུ་གུ་105་ཙམ་ཅིག་ལེན། ད་རྒན་པ་ལྔ་བྱས་སྤུ་གུ་100་ཙམ་ཅིག་ལེན་རེད། 1960་ཐམ་པ་དང་62་ལ། དེ་ཚོ་དེའི་ནང་ལ་ད་ང་གཅིག་བྱུང་རེད། དེ་ཡིན་དུས་ཙམ་ང་ཌེན་མག་ལ་ཟླ་བ་6་ཙམ་ཅིག་དང་ནོར་ཝེ་ལ་ཟླ་བ་མ་རེད། ལོ་6་ལྷག་ཙམ་ཅིག་བསྡད། དེ་ནས་ཕར་རྒྱ་གར་ལ་1968་ལ་ཕར་ལོག་ནས་བོད་གཞུང་གི་ལས་བྱེད་ཡིན་པའི་བཟོ་ལྟ་ར་ཅིག་བྱས་ནས་ལོ་4་ཙམ་ཅིག་བོད་གཞུང་གི་ལས་བྱེད་ཅིག་བྱས་བསྡད་ཡིན། འོ་དེ་ནས་72་ལ་ཨ་ནི་ང་རང་གི་ཐབས་ཤེས་བྱས་བྱས་བོད་གཞུང་བརྒྱུད་བྱས་ང་རང་གི་ཐབས་ཤེས་བྱས་ནས་དེ་ནས་ཨིང་ལན་ལ་སླེབས་རེད། ད་ད་ལྟ་ཨོ་རྒྱན་ལགས་ཕར་སྔོན་མ་ཌེན་མག་ལ་ཕེབས་རེད། ཕ་གིའི་གི་དེ་སྐབས་ལ་བོད་པ་མང་པོ་འདུག་པས། ཌེན་མག་ལ་ག་འདྲས་འདུག་ཨ་ནི་ད་ལྟ་འབྲེལ་བ་གནང་གི་ཡོད་པས་ད་ལྟ་ཕ་གི་ཌེན་མག་ད་ཌེན་མག་ལ་ད་ཞེ་དྲག་འབྲེལ་བ་མེད་དེ། མང་ཆེ་དེ་ངའི་གྲོགས་པོའི་བཟོ་འདྲ་ཅིག་བོད་པའི་བུ་ཕྲུག་དེ་ཚོ་མང་ཆེ་དེ་ལ་ཡོད་རེད། ག་རེ་ཟེར། ནོར་ཝེ་ལ། ནོར་ཝེ་ལ་ཕྱིན་ནས་ད་དེ་ནས་མང་པོ་ཅིག་ཕར་ལོག་རེད། རྒྱ་གར་ལ་ལོག་ནས་ལས་བྱེད་བྱས་ནས་ལོ་མང་པོ་བསྡད། ད་དེང་སང་ཁ་ཤས་ནོར་ཝེ་ལ་ལོག་ཁ་ཤས་ཨ་རི་ལ་ཕྱིན། དེ་ལོ་10་15་ཕ་གིར་རྒྱ་གར་ལས་ཀ་བྱེད་འཇོག་གི་མིན། དེ་ནས་ཨ་རི་ལ་ཕར་ཕྱིན་འཇོག་དེ་འདྲ་བྱས་བྱས་མང་ཆེ་ད་ནུབ་ཕྱོགས་ལ་བསྡད་འཇོག་འཇོག་རེད། ཨ་ནི་ནོར་ཝེ་གི་བོད་པ་ཡོད་མཁན་དེ་ཚོ་ལ་ཏོག་ཙམ་འབྲེལ་བ་ཡོད་རེད། ལགས་འོང་། ཨ་ནི་ཌེ་ནིཤ་གི་སྐད་ཡིག་དེ་ཚོ་མཁྱེན་གྱི་ཡོད་པས་ལགས། ད་ཌེ་ནིཤ་དང་ནོར་ཝི་ཇན་ཟེར་དང་སུའི་ཌིཤ་ཟེར་དུས་སྐད་དེ་ཚོ་སྒྲ་ཏོག་ཙམ་མ་འདྲ་ཡོད་རེད། མ་གཏོགས་གཞན་གཅིག་པ་རེད་ཅིག་རེད། ད་ཌེ་ནིཤ་སྐད་ཤེས་ཀྱི་ཡོད་ན་ཨ་ནི་ནོར་ཝེ་ཧ་གོ་གི་རེད། ནོར་ཝེ་སྐད་ཤེས་ཀྱི་ཡོད་ན་སུའི་ཌིཤ་དེ་ཧ་གོ་གི་རེད། སི་ཀན་ཌི་ནེ་བི་ཡན་ཟེར་བ་རེད་བ། རེད་རེད། ཡིན་ནའང་ཧྥིན་ལན་དེ་སྐད་རྦད་དེ་ལོགས་ཀ་རེད་འདུག་བ། འོ་དེ་འདྲ་ཅིག་རེད། ལགས། ཨ་ནི་དབྱིན་ཡུལ་ལ་ཕེབས་ནས་ད་ལོ་མང་པོ་ཆགས་ཀྱི་ཡོད་རེད། ཨ་ནི་ཨོ་རྒྱན་ལགས་ཕྱག་ལས་ད་ལྟ་བོད་དོན་ཐོག་ལ་ཕྱག་ལས་དཔེ་མང་པོ་གནང་ཤག་ཨ་ནི་ཚོགས་པ་དང་པོ་དེ་Tibet Society དེ་ཆགས་ཀྱི་ཡོད་རེད། Tibet Society ལ་ཨོ་རྒྱན་ལགས་ཕྱག་ལས་མང་པོ་གནང་ཤག་དེ་སྐོར་ལ་དེ་གསུང་རོགས་གནང་། ལགས་སོ། ད་དེ་ཁུ་སི་རེད། 72་སླེབས་ནས་ལོ་4་ཙམ་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ལ་བྱས། སློབ་གྲྭ་དེ་ཏག་ཏག་ཅིག་མ་རག་པ་བཟོ་འདྲ་ཅིག་བྱས། ཡར་ཚུར་ཕྱིན་པའི་བཟོ་འདྲ་མ་བྱས། དཀའ་ངལ་ཏོག་ཙམ་འཕྲད་རེད། དེ་འདྲའི་བྱས་བྱས་ང་part time སོགས་རེད། part time དུས་ཚོད་ཏོག་ཙམ་དེ་སློབ་སྦྱོང་འདི་སློབ་སྦྱོང་དེ་ས་ཞིང་སྐོར་ལ་ཞིག་ཡོད་བ། ས་ཞིང་སྐོར་ལ། འོ་ས་ཞིང་སྐོར་ལ་བྱས། ཨ་ནི་ཆུ་རྫིང་རྒྱག་ཡོད་རེད་བ། Dam construction ཟེར་ཡོད་རེད་བ། རྫིང་རྒྱག་ཡག་གི་དེ་འདྲའི་ཅིག་བྱེད་འདོད་ཡོད་བ། དེ་འདྲའི་དང་ཨ་ནི་sprinkler irrigation ཟེར་ཆུ་ལ་ཞིང་ཁ་ལ་ཆུ་གནམ་ནས་གཏོར་ཡག་ཡོད་བ། དེ་འདྲའི་གི་ལ་ང་འདོད་པ་ཞུ་ཡོད་བ། ཨ་ནི་དེ་འདྲའི་བྱེད་ཡག་དེ་མི་འདུག་བ། དེ་འདྲའི་མེད་པའི་སྐབས་ལ་ཨ་ནི་ང་ལོན་ཌོན་ཕྱི་ལོགས་ལ་བསྡད་དུས། ཨ་ནི་དེ་ལོན་ཌོན་ལ་བཀའ་ཆོས་ཅིག་འདུག་ཟེར་བྱས་ནས་ཚོགས་པ་ཁ་ཤས་ཁྱབ་བསྒྲགས་བཏང་སོང་། བཀའ་ཆོས་ཅིག་འདུག་བདུད་འཇོམས་རིན་པོ་ཆེ་ཟེར་མཁན་དེ་ཕེབས་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་བོད་པ་ཚོ་ཡོང་ན་ཤོག་ཟེར་བྱས་ནས་ཨ་ནི་ང་དེ་བཅར་ཡིན་པ། བཅར་དུས་བཅར་བའི་སྐབས་དེ་ཨ་ནི་དེ་དབྱིན་ཇི་གཉིས་ཙམ་ཅིག་གིས་ང་ལ་ཐུག་ནས། ཁྱོད་ང་ཚོ་Tibet Society ཟེར་མཁན་དང་Tibet Relief Fund ཟེར་མཁན་དེ་ལ་དྲུང་ཡིག་ཅིག་དགོས་ཀྱི་འདུག་དེ་བྱེད་འདོད་ཡོད་ན་ང་ཚོ་སྤྲད་འདོད་ཡོད། ཁྱེད་རང་ཨིན་ཊར་བིའུ་ཅིག་ཡོང་ན་ཡག་པོ་འདུག་ཟེར་བྱས་ནས་འགོ་དེ་ནས་བཙུགས་ནས་ཨ་ནི་བདུན་ཕྲག་གཉིས་ཀྱི་གཞུག་གུ་ཨ་ནི་ང་1977་ལ་རེད། ཨ་ནི་བདུན་ཕྲག་གཉིས་ཀྱི་གཞུག་གུ་ང་ལས་ཀ་རེ་འདི་འགོ་བཙུགས་རེད། ད་དེ་ལས་ཀ་དེ་འགོ་བཙུགས་ནས་1977་ནས་91་བར་དུ་བྱས་རེད། ལོ་14་15་ཅིག་ལའང་ཨོ་ཙི་རྒྱུན་རིང་པོ་བྱས་རེད། རྒྱུན་རིང་པོ་གནང་ད། ཨ་ལས། དེ་ནས་ཨོ་རྒྱན་ལགས་ཀྱི་ད་འཚོ་བ་དེ་ག་འདྲ་འདྲ་ཅིག་ཚོང་ཁང་བཙུགས་ཡོད་རེད་ལ། དེ་བ་ལ་མི་འདྲ་ལ་འོ་དེ་ག་འདྲ་ཆགས་སོང་ལ། ད་ང་ཚོང་གི་ལས་ཀ་དེ་ཚོ་དེ་འདྲའི་དགའ་པོ་ད་མེད་རེད་བ། ཨ་ནི་ང་Tibet Society ལ་ལོ་15་ཙམ་ཅིག་བྱས་དེའི་སྐོར་ལ་ཅིག་ཞུས་ན་སོ་སོ་ཏོག་ཙམ་ཅིག་རེད་བ། དེ་ང་རང་གི་འདོད་པ་ཞེ་པོ་ཅིག་ཁེངས་སོང་བསམ། ད་བོད་པ་ཅིག་ཡིན་པའི་སྐོར་ལ་ངོ་མ་ང་ཚོ་བོད་པའི་རྡ་རམ་ས་དང་དེ་ནས་སིམ་ལ། ང་སིམ་ལ་སློབ་གྲྭ་རེད་ནས་དེ་ཚོ་ལ་བསྡད་དུས་ཨ་ནི་དགེ་རྒན་དང་མི་རྒན་པ་ཚོས་ཁྱེད་ཚོ་བོད་མི་ བོད་རིགས་ཀྱི་སོན་རྩ་རེད་ཟེར་མང་པོ་ཅིག་གསུངས་མྱོང་། རེད། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་པས་ཉིན་མཚན་མེད་པར་སྐུ་ལས་སྐྱོན་དགོས་པ་རེད། ཁྱེད་ཚོ་རྒྱུན་རིང་ཙམ་ཅིག་སློབ་སྦྱོང་བྱེད་ཐུབ་མི་འདུག་བས། རང་སྦྱོང་བྱེད་ཐུབ་མི་འདུག་ཟེར་ནས་བཀའ་བཀྱོན་དེ་འདྲས་བཏང་མྱོང་། དེ་འདྲས་ཡིན་དུས་ཙམ་པ་ད་ཨིང་ལན་ལ་དེ་འདུག་སེ་བསྡད་དུས་ལས་ཀ་དེ་རག་ནས་ཨ་ནི་ང་རང་གི་འདོད་པ་ཡོད་པའི་བཟོ་འདྲ་ཅིག་ད་མི་ལ་ཅིག་རོགས་པ་བྱེད་དགོས་རེད་བ། བྱེད་དུས་ང་རང་འཇོན་དྲགས་པའི་དེ་འདྲས་ཡིན་བསམ་བསམ་ཅིག་མ་བྱུང་རེད་བ། ཡིན་ན་སོ་སོ་དྲང་པོ་དང་བྱེད་དགོས་ཡ་དེ་ཏག་ཏག་ར་ཅིག་བྱེད་པའི་བཟོ་འདྲ་ཅིག་བྱས་ནས། ང་ཚོགས་པ་དེ་ལ་དངུལ་ཞེ་དྲག་མི་འདུག་རོགས་པ་བྱེད་ཀྱི་ཡིན་ཟེར་བ་དངུལ་ཞེ་དྲག་མི་འདུག་བ། ཨ་ནི་ངས་སྡུག་སྐད་རྒྱག་མྱོང་སྟེ། དངུལ་མེད་པའི་ཟེར་ནས་ཨ་ལེ་དེ་ཚོགས་པ་ཁོ་རང་ལ་དངུལ་མེད་པས་ཨ་ནི་རོགས་པ་བྱེད་ཀྱི་ཡིན་ཟེར་དེ་ག་ནས་ཡོང་གི་རེད་ཟེར་དེ་ཟེར་དུས་མ། ཨ་ནི་ངས་ཆེར་མེན་ཅིག་ཡོད་རེད། དབྱིན་ཇི་སྐྱེ་དམན་ཅིག་བྱས་ཡ་མི་སི་ལེ་ཌི་སི་ཊོག་ཊོན་ཟེར་ཏེ་སྐྱེ་དམན་ཡག་པོ་ཞེ་པོ་ཅིག་ང་ལ་ཡང་ཡང་ཁ་པར་བཏང་། ནོར་བུ། you keep ཁྱེད་རང་ལས་ཀ་ད་ག་རང་བྱེད་བསྡད་དང་། དངུལ་ག་ནས་ཡོང་གི་ཡོད་མེད་ཧ་གོ་གི་མེད་དེ་དངུལ་ཡོང་གི་རེད། དུ་ཚོགས་པ་ཚང་མ་དེ་འདྲས་བྱེད་དགོས་རེད། དེ་བཞིན་བསྡད་དང་ཡོང་གི་རེད། ཨ་ནི་ང་ཚོ་ལ་གང་ཡང་སྤྲད་མེད་པ་ཚུར་ག་རེ་སྤྲད་ཡོད་ཟེར་ཡོང་གི་རེད། ཨ་ནི་དེ་འདྲས་ཅིག་ལ་ལོ་གཅིག་ཚུད་ཀྱི་ཤོག་མི་གཅིག་གཅིག་པོ་རང་དངུལ་དགའ་རོ་རོགས་པ་དགའ་རོ་རག་སོང་ཨ། ཨ་ནི་དེ་འདྲས་བྱས་ཏེ་ལོ་14ནང་ལ་ང་ཚོས་14、15ནང་ལ་རྒྱ་གར་ལ་ག་ས་ག་ལ་རོགས་པ་ཕུལ་ཐུབ་སོང་། ད་དེ་སྔོན་མ་ཁ་རི་ཁ་ཐུག་ར་ཅིག་ཕུལ་བ། ད་དེ་ང་ཚོས་རོགས་པ་ཕུལ་ཡ་དེ་བོད་གཞུང་བརྒྱུད་བྱས། ནང་སྲིད་བརྒྱུད་བྱས། ཤེས་རིག་བརྒྱུད་བྱས། ནང་སྲིད་དང་ཤེས་རིག་མང་ཆེ་དེ་གའི་དེ་ཚོ་བརྒྱུད་བྱས་ཨ་ནི་ག་ས་ང་ཚོ་ཅིག་ཊེ་ཤ་ར་ཟེར་བ་ག་རེ་དེ་ཚོ་བརྒྱུད་བྱས་རོགས་པ་ཅིག་དགོས་ཀྱི་འདུག་ན་ཨ་ནི་ཁོང་ཚོ་ལ་བཀའ་འདྲི་ཞུས། དེ་དངོས་ཡོད་རེད་པས་ཟེར། ཁོང་ཚོ་ལ་དགོས་ཀྱི་ཡོད་རེད་པས་ཟེར། ཨ་ནི་དེ་ཨ་ནི་དངུལ་དེ་བཏང་གི་ཡོད་པ། ག་རེ་དེ་བཏང་དགོས་པས། ག་ཚོད་བཏང་གི་ཡོད་ན། ཆ་ཚང་བཏང་གི་ཡོད་ན། ཏོག་ཙམ་ཞིག་བཏང་མི་བཏང་གི་ཡོད་ན་དེ་བཏང་། དེ་ཕུལ། དེ་ཕུལ་ནི་དེ་ཕུལ་བ་དེ་གཞིས་ཆགས་ཀྱི་དབུ་འཛིན་རེད། དེ་ལ་ཕར་འགྲེལ་བཤད་བརྒྱབ་པ་དེ་དེ་ཕ་གའི་ངོ་ཤོས་དེ་ཤེས་རིག་ལ་ཕུལ་དགོས་ན་ནང་སྲིད་ལ་ཕུལ་དགོས་ན་དེ་ཚོ་ཕུལ་བྱས། ནང་སྲིད་དང་གཞིས་ཆགས་ཀྱི་འགོ་པ་བྱས་དེ་ཚོ་ཚང་མ་ཧ་གོ་བ་བྱས་ནི་ཕྱི་གསལ་ནང་གསལ་རེ་བྱས་ནི་དེ་ལས་ཀ་ཐུག་སེ་བྱེད་མཁན་བཟོ་རེད། དེ་ང་མ་གཞི་དེ་ཊི་བེཊ་སོ་སའི་ཊི་གི་ངའི་སྔོན་ལ་དྲུང་ཡིག་བྱེད་མཁན་ཚོ་དེ་འདྲས་མི་འདུག་བ། དེ་འདྲས་མི་འདུག་དེ་དེ་བོད་གཞུང་ལ་ཐུགས་ཕན་ཞེ་པོ་གསོས་ཡོད་རེད་བསམ། ཐུགས་ཕན་ཞེ་པོ་གསོས་རེད། ཁོ་དུས་ག་རེ་ཟེར་རེད། མི་དངུལ་དཀོན་པའི་སྐབས་ལ་རེད་བ། དངུལ་དཀོན་པའི་སྐབས་ལ་ནི་དངུལ་དེ་སྒོར་མོ་པའུན་1ཡིན་ན་པའུན་5ར་ཅིག་མཐོང་གི་ཡོད་བཟོ་འདྲ་ཞིག་རེད་བ། འོ་དེ་འདྲའི་ཐོག་ནས་དེ་ཡག་པོ་ཅིག་བྱུང་སོང་བསམ་སོང་། ལའང་ཟེར། དེ་ནས་ད་དེ་ཚར་ནས་ནི་ལོ་8ཙམ་ཅིག་ཨིང་ལན་བོད་རིགས་ཚོགས་པའི་ག་རེ་ཟེར་དགོས་རེད། དངུལ་གཉེར་བཟོ་འདྲ་དེ་བསྐོས་པ་རེད་ཁོང་ཚོས། བསྐོས་ནས་ང་ཚོ་དེ་དུས་ལོ་4 4བྱེད་དགོས་རེད། ཡར་བསྐོས་པ་རེད་བ། ད་ལོ་4 4བྱེད་དུས་ཙམ་པ་ལོ་4 ལོ་8བྱས། ཡང་དེའི་གཞུག་ལོ་4བྱས་མེད་པ་བཟོས། ལོ་2བྱས་དང་ལོ་1བྱས་དེ་འདྲས་བཟོས་པ་རེད་བ། དེའི་སྐབས་ལ་བོད་རིགས་ཚོགས་པ་ལ་ཚོགས་པ་ཅིག་བཙུགས་ཚར་བས་དེ་གཞི་ནས་འགོ་བཙུགས་གནང་རེད། ཨིང་ལན་བོད་རིགས་ཚོགས་པ་དེ་ཕལ་ཆེར་70དོན། དེ་སྔོན་ལ་ང་ཚོ་བོད་པ་60ཙམ་ནས་འཛོམས་འཛོམས་བྱེད་ཀྱི་ཡོད་རེད། ཨ་ནི་མིང་ཏོག་ཙམ་མ་འདྲ་དེ་འདྲ་བྱུང་བ་རེད། བྱུང་བ་རེད། ད་དེ་འདྲ་བྱས་ཏེ་ང་ཚོ་73། 74 73དུ་བ་ནི་མིང་འདི་གཏན་འཁེལ་དགོས་ཡོད་པ་བཟོ་འདྲ་ཅིག་མིང་འདི་ཐོ་བརྒྱབ་བྱས་དེ་ཚོ་ག་ཚོད་ཡག་འདུག་ཟེར་ཙང་། དེ་ནས་The Tibetan Community in UK ཟེར་ཡས་འདི་ཡག་པོ་འདུག་ཟེར། ད་འདི་རྣ་བར་འགྲོ་ཁོ་ཞུ་འདུག་ཟེར། དེ་ཡག་པོ་འདུག་ཟེར་བྱས་ནས་ཨ་ནི་དེ་དེ་དུས་མི་མང་པོ་ཞེ་པོ་ཅིག་ཡོད་མ་རེད། དེ་ཚོ་མང་མོས་ཀྱི་གདམ་སྐྱོར་ཅིག་རེད། དེའི་སྐབས་དེ་ཕུན་ཚོགས་དབང་རྒྱལ་དྲུང་ཡིག་རེད། ལགས། དེ་སྐབས་ལ་དེ་ཨུ་རྒྱན་ལགས་ཕྱག་ལས་ག་རེ་ག་རེ་གནང་བས་ན། དེ་དུས་ང་དང་བླངས་རང་ཡིན། ཨ་ནི་ང་ཊི་བེཊ་སོ་སའི་ཊི་ལས་ཀ་དེ་རག་ཡ་གི་འདི་ཉི་མ་གཅིག་ཁོ་ཚོ་ལ་དང་བླངས་ཀྱི་ལས་ཀ་ཐེངས་མ་གཉིས་སུ་བྱས་ཡིན་པ། དེ་དུས་ངས་ཡག་པོ་བྱས་ཡིན། ཚོང་གི་བཟོ་འདྲ་ཅིག་རེད། ཁོ་ངས་ཡག་པོ་བཙོང་ནས་དངུལ་དུ་ཏག་ཏག་ཕར་སྤྲད་ནས་ཡག་པོ་ཁོང་ཚོ་དགའ་པོ་ཞེ་པོ་བྱུང་བ་འདྲ། དེའི་གཞུག་གུ་ང་དྲུང་ཡིག་སྤྲད་ཀྱི་ཡིན་ཟེར་འདི་དེ་ནས་བྱུང་མེད་འགྲོ་བསམ་ས་རེད་ཅིག། དེ་དུས་ང་དྲང་པོ་འདུག་ཟེར་ལབ་སོང་བ། ད་དྲང་པོ་ང་དྲང་པོ་ག་འདྲ་ཟེར་ཡོད་མེད་དེ་སུས་ཧ་གོ་རེད་སོང་། དེ་འདྲའི་རེད་ཅིག་ནས་འགོ་བཙུགས་རེད། དེ་སྐབས་ལ་ཊི་བེཊ་སོ་སའི་ཊི་ལ་དྲུང་ཡིག་རེད་བ་ལ། ཨ་ནི་ད་ལྟ་ང་ཚོ་བོད་རིགས་ཚོགས་པ་ལ་ཨ་ནི་ཨོ་རྒྱན་ལགས་ཕྱག་ལས་མང་པོ་གནང་འདུག། རེད། དེ་ཕྱག་ལས་ག་རེ་ག་རེ་གནང་ཡིན། ལས་ཀ་འདི་མང་ཆེ་དེ་རེད། ག་རེ་ཟེར་དགོས་རེད། དངུལ་གཉེར་དེ། ལོ་8་དེ། དངུལ་གཉེར། ཨ་ནི་གཞུག་གུ་ཡང་བྱེད་དུས་ཡང་དེ་གཞུག་གུ་དེ་ངས་ང་བྱེད་ཀྱི་མེད་ཟེར་ལབ་ལ་ཡིན། དེ་གཞུག་གུ་ལ་བྱེད་དགོས་རེད་ཟེར་ནས་ཟེར་གྱི་འདུག། ད་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་ཚགས་པར་རྒྱག་ཡ་འབྱོར་བ་ང་ཚོ་ནིའུ་སི་པེ་པར་བཟོ་ཡ་དེ་རི་ཝའིབ་བྱེད་དགོས་འདུག། དེ་བྱེད་དགོས་ཟེར་བྱས་ནས་དེ་ང་ཚོས་དེ་བྱས་རེད་ད། ལོ་2་ཙམ་ཅིག་ངས་དེ་བྱས་ནས་ང་བྱེད་ཤུགས་བར་དུ་ལ་དེ་ཚགས་པར་དེ་ཡོད་རེད། ཁོ་རྫིག་པོ་རེ་བྱས་ཡོད། ཨ་ནི་ཡང་དམིགས་བསལ་གྱི་མི་ཚོ་དམིགས་བསལ་དགའ་པོ་རེ་ཞེ་དྲག་བྱེད་ཀྱི་མི་འདུག། ཨ་ནི་ཁོ་དེའི་གཞུག་གུ་དེ་ཡལ་བའི་བཟོ་འདྲ་བྱས་པ་རེད། གཞན་ང་ཚོ་ཚགས་པར་དེ་གལ་ཆེན་པོ་ཞེ་པོ་ཞིག་བརྩིས་རེད་དང་པོ་ནས། ག་རེ་ཟེར་ང་ཚོ་དེ་73་ལ་དུས་སུ་ཚགས་པར་དེ་ཚགས་ཤོག་དེ་བོད་པའི་ཐོག་ལ་ཁྱབ་ཆེ་ཤོས་དེ་ཚགས་པར་ཡོང་གི་རེད། ད་དེང་སང་ད་ང་ཚོ་ཀམ་པིའུ་ཊར་དང་དེ་ཚོ་དེ་མང་པོ་འབྱོར་བ། ཨིན་ཊར་ནེཊ་དེ་ཞེ་པོ་འབྱོར་བ། དེ་མ་གཏོགས་དེའི་སྐབས་དེ་ཚགས་པར་དེ་དཔེ་གལ་ཆེན་པོ་འདུག་ཟེར། སྐབས་གཅིག་ང་ཚོ་ཚགས་པར་དེ་ལ་དར་སོ་ཆེན་པོ་དེབ་སྙིང་རྗེ་པོ་ཞེ་པོ་དེ་འདྲ་བཟོས་ཡོད་རེད། ཨ་ནི་ངའི་སྐབས་དེ་ལོ་4་བྱས་རེད། དེ་ནས་ཨོ་རྒྱན་ལགས་འདི་སྐོར་ལ་ཅིག་གསུང་རོགས་གནང་། བཀྲ་ཤིས་གླིང་ལ་ནི་ཚོགས་པ་ཅིག་བཙུགས་འདུག་ད་ལྟ་ཝུ་ལིཤ་ད་ལྟ་ས་གནས་རང་བཞུགས་ས་ལ། དེ་ཚོགས་པ་དེ་ཨ་ནི་ག་འདྲས་བྱས་ནས་ད་དམིགས་ཡུལ་དང་ཨ་ནི་འཆར་གཞི་དེ་ཚོ་ག་འདྲས་བསྟན་ཡིན་ན། ད་བཀྲ་ཤིས་གླིང་ཟེར་མིང་གཅིག་པོ་རེད་ད། ས་ཆ་མིང་རེད་ད། ཚོགས་པ་མ་རེད། ཚོགས་པ་མ་རེད་པས། ཨ་ལེ་ལགས་སོ། ད་བཀྲ་ཤིས་གླིང་ཚོགས་པ་ཟེར་ཡ་དེ་མི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ང་ཚོ་ཅིག་ང་ར་ཅིག་ཡིན་ན་དེ་འགོ་བྱེད་མཁན་གྱི་བཟོ་འདྲ་ཅིག་ཁོངས་ལ་ཡོད་རེད་བ། ལགས་སོ། དེ་དུས་ཡོད་དུས་ང་ཚོ་ཚོགས་པ་མེད་ད་ཟེར་ནས་རེད་བ། ང་ཚོའི་ཚོགས་པ་དེ་ཨིང་ལན་བོད་རིགས་ཚོགས་པ་རེད་ད་ཟེར། ལགས་སོ། ང་ཚོ་གསུམ་བཅུའི་དུས་ཆེན་དང་སྐུ་མདུན་འཁྲུངས་སྐར་དང་ལོ་གསར། མཛད་སྒོ་ཆེ་དེ་ཚོ་ཨིང་ལན་བོད་རིགས་ཚོགས་པ། དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། དེའི་ནང་དུ་ང་ཚོ་དེ་མི་འདི་ས་ཆ་འདི་དེ་ཡ་ས་ཆའི་མིང་དེ་བཏགས་རེད་ཟེར་བ། ཨ་ལེ་ལགས་སོ་ལགས་སོ། ཨ་ནི་ཚོགས་པ་ཟེར་མཁན་དེ་ང་ཚོ་ལོགས་ཀ་ཚོགས་པ་བཙུགས་ཡ་དེ་མེད་ད་ཟེར། ང་ནི་དེ་འདོད་པ་མེད་ད། དེ་འདྲས་ཅིག་བྱས་མེད་ཟེར་བྱས་ནི་ང་ཚོ་ཚོགས་པ་ཟེར་ཡོད་མ་རེད། ལགས་སོ། ད་སྐབས་དང་ལོ་གསར་དང་གཞན་དག་དེ་འདྲས་བལྟས་ཚོད་ཨིང་ལན་བོད་རིགས་ཚོགས་པའི་མི་བྱེད་ཡ་དེ་འདྲས་འདུག་ན་ང་ཚོ་བལྟས་ཚེ་བྱེད་སྒོ་མཉམ་དུ། ལགས་སོ། གང་ཡིན་ཟེར་ན་ཁོ་མི་མང་པོ་ཡོད་རེད་བ། རེད་རེད། འཛོམས་བདེ་པོ་ཡོད་རེད་བ། འོ་དེ་ཚོ་མི་མང་པོ་ཡོད་ཙང་འཛོམས་བདེ་པོ་ཡོད་དུས་ཙམ་པ་ཨ་ནི་དེ་བྱས་ང་ཚོ་ལོགས་ཀ་ཡིན་པའི་རྣམ་པ་དེ་ཅིག་སྟོན་དགོས་མ། ལགས་སོ། དེ་འདྲས་ལོགས་ཀ་ཡིན་པའི་རྣམ་པ་སྟོན་མཁན་དེ་འདྲས་མི་དེ་འདྲས་བྱུང་ན་དེ་མ་རེད་ད་ཟེར། ལགས་སོ། ང་ཚོ་ཨིང་ལན་བོད་རིགས་ཚོགས་པ་ནི་རྩ་ཆེན་པོ་བརྩིས་ནས། ཨིང་ལན་བོད་རིགས་ཚོགས་པ་ཟེར་མཁན་དེའི་མིང་དེ་ཨིང་ལན་བོད་རིགས་ཚོགས་པ་བོད་དེ་གཅིག་རེད་བ། རྣམ་པ་གཅིག་རེད་རེད། ད་དེ་ལ་མེམ་བར་ཤིབ་ཟེར་མཁན་སྤྲད་ཡོད་ན་འདྲ། སྤྲད་མེད་ན་འདྲ། རེད་བ། བོད་པ་ཡིན་པའི་གཞུག་གུ་ཁོ་རང་གིས་ཧ་གོ་གི་ཡོད་ན་འདྲ། ཧ་གོ་གི་མེད་ན་འདྲ། ཨིང་ལན་ལ་སླེབས་པའི་གཞུག་གུ་ཁོ་ཨིང་ལན་བོད་རིགས་ཚོགས་པའི་ཁོངས་ལ་སླེབས་དགོས་པ་རེད་ད། ད་ག་རང་། ད་ཤོག་ཟེར་ཡ་ཅིག་རེད། ནི་ཁ་ཤས་མང་པོ་སྤྲད་ཟེར། ཁ་ཤས་སྤྲད་ཐུབ་ཡ་ཡོད་མ་རེད། ཁ་ཤས་ཧ་གོ་གི་ཡོད་མ་རེད། དེ་འདྲ་བྱས་ནས་གནས་ཀྱི་རེད་མ་གཏོགས་ཤིག་ཨིང་ལན་བོད་རིགས་ཚོགས་པ་ཟེར་མཁན་དེའི་མིང་དེ་རྩ་ཆེན་པོ་ཞིག་འདུག་བ། ལགས་སོ་ལགས་སོ། རྩ་ཆེན་པོ་རེད། དེ་ངས། དེ་ནས་རྗེས་ལ་ཡང་GTA ལབ་ནི་Greenwich Tibetan Association ལབ་ནི་ཚུར་འགྱུར་བ་ཐེབས་རེད། མིང་དེ་ག་འདྲས་རེད་ལབ་ནི་འོ་དེ། Greenwich Tibetan Association ཟེར་དེ་ད་ཡང་དེ་འདྲ་བཀྲ་ཤིས་གླིང་ཟེར་འདི་ལ་ དེ་མ་དགའ་བཟོ་ཆེ་རེད་བ། མི་ཁ་ཤས་ཀྱིས་མ་དགའ་བའི་རྣམ་པ་ར་ཅིག་ཡིན་གྱི་རེད་བ། དེའི་བྱེད་དུས་ཙམ་པ་དེ་མ་བོས་པ་བྱས། ཨ་ནི་ Greenwich Tibetan Association ཟེར་དེ་བོས་པ་ཁོང་རེད། ད་ག་འདྲ་དེ་ཁོང་ཚོས་དེ་ང་ཚོ་ལོགས་ཀ་ ལོགས་ཀ་མ་རེད་བ། དེ་འདྲའི་ལོགས་ཀ་བྱེད་འདོད་ཡོད་མཁན་དེ་འདྲའི་ཁ་ཤས་བྱུང་སྲིད་ཀྱི་རེད་བ། མང་ཆེ་དེ་ཡོད་མ་རེད། ང་ཚོ་བོད་ཨིང་ལན་བོད་རིགས་ཚོགས་པ་ང་ཚོ་ཚོགས་པ་ལོགས་ཀ་བཙུགས་ཡ་དེ་ རེད་རེད་རེད། ཡང་དེ་འདྲ་ཡིན་དུས་ང་རང་ཚོའི་ད་བོད་པའི་སློབ་གྲྭ་འབྱོར་བ། སློབ་གྲྭ་དེ་ད་དོན་གཅོད་བརྒྱུད་བྱས་ང་ཚོས་སློབ་གྲྭ་གཅིག་སློབ་གྲྭ་གཅིག་བཙུགས་ཀྱི་ཡིན་ཟེར་བ། འོ་ད་དེ་དཔེ་ཡག་པོ་འདུག་ཟེར་བ། དཔེ་ཡག་པོ། ད་ཕྲུ་གུ་ལོ་6་བར་དུ་ཨ་ནི་སོ་སོ་ས་གནས་ཁོངས་བ་དེ་གཅིག་ཡོད་རེད་བ། ལོ་6་སླེབས་ནས་ཨ་ནི་ང་ཚོ་སློབ་གྲྭ་གཅིག་དེ་གང་བཏང་གི་ཡིན་ཟེར་འབྱོར་བ། དེ་ཡག་པོ་འདུག་ཟེར། ད་དེ་ཁུངས་འཁྱོལ་བ་རེད་བ། མི་ཚང་མ་མོས་མཐུན་བྱུང་བ་དེ་དཔེ་ཡག་པོ་བྱུང་ཤག་བསམ་གི། ཨ་ནི་ཨུ་རྒྱན་ལགས་ད་གིན་ཚོང་འདི་སྐོར་ལ་ཅིག་རང་གིས་གསུངས་སོང་། ཚོང་འདི་ཚོང་ཁང་འདི་ག་པ་ལ་རེད། དེ་ནས་འདི་ནང་ལ་ཨ་ནི་ཅ་ལག་ག་རེ་ག་རེ་བཙོང་གི་ཡོད་དང་ཨ་ནི་འདི་ལོ་ག་ཚོད་བར་དུ་གནས་ཐུབ་རེད། འདི་སྐོར་ལ་ཅིག་གསུང་རོགས་གནང་། ད་ཚོང་འདི་ཚོང་རྒྱག་འདོད་མེད་པའི་ཐོག་ནས་བྱུང་བའི་བཟོ་འདྲ་ཅིག་རེད་བ། ལགས། དེ་ང་དྲུང་ཡིག་དེ་མ་ང་ཡ་ཁྱ་མ་ཁྱ་ང་བལ་ཡུལ་ལ་ཨ་མ་ཐུག་ག་ཕྱིན་ཡིན་པ། ལགས། ཨ་མ་ཐུག་ག་ཕྱིན་དུས་ཨ་ནི་བོད་པ་དེ་ཚོ་མཉམ་དུ་ཕར་ཕྱིན་དུས་འདི་ཁྱེར་འདི་ཕྱི་རྒྱལ་ལ་བཙོང་ཟེར་ལབ་འདུག་བ། ལགས་ལགས་སོ། འདི་ཁྱེར་ན་ཕྱི་རྒྱལ་ལ་བཙོང་ཐུབ་རེད་ཟེར་ནས། ཨ་ནི་ངས་ཁ་ཤས་ཁྱེར་ཡིན་པ། ཁོ་དེར་སླེབས་པ་དང་ལམ་སང་ཁྲིམས་སོང་འདུག་བ། ལགས་སོ། འོ་དེ་མང་པོ་ཉོ་འོ་དེ་ནི་མང་པོ་ཉོ་དེ་ནི་བྱེད་དུས་ཙམ་པ་ད་མ་ཉོ་བའི་ས་ཡོད་མ་རེད་ད། ཨམ་ཅོག་ལྟ་ཡ་དང་དེ་ནི་ཚིག་ཀོག་ནས་དེ་ནི་སྐེ་ལ་ལྟ་ཡ་དང་དེ་ནི་གཡུ་དང་བྱི་རུ་ཟེར་ནས་སྔོན་མ་ལག་པ་འཆང་མྱོང་མེད་དེ་ཚོ་གཅིག་ཡོད་རེད། ད་ན་གདན་དེ་གདན་འདྲ་མི་འདྲ་ཉོས་ཡིན་པ། ཨ་ནི་གདན་ཇ་པན་ལ་གདན་ངས་བཙོང་རེད། ངས་ཇ་པན་ནི་ངོ་ཤེས་མཁན་ཅིག་གདན་བཅུ་དུས་ཨ་ནི་བོད་པའི་གདན་ཡག་ཤོས་དེ་ག་དེ་རེད་ཟེར་འདུག་བ། བོད་པའི་གདན་ཡག་ཤོས་དེ་འབྲུག་པ་རྒྱ་ཟེར་མཁན་དེ་རེད་ཤག་ཨ་ནི་དེའི་ལོ་རྒྱུས་བཏང་ཤོག་ཟེར་ནས་ཁོ་ངས་དེབ་དེ་བཏང་བཞག་ཡིན་པ། དེབ་དེ་བཏང་ནས་ཨ་ནི་འབྲུག་པ་རྒྱ་གཅིག་པོ་བྱེད་མགྱོགས་ཅིག་ལྟ་དགོས་ཀྱི་ཡོད་ཟེར་གྱི་འདུག་བ། ཨ་ནི་འབྲུག་པ་རྒྱ་ཟེར་དེ་དེ་འདྲས་བྱས་ན་ཨ་ནི་རྟག་བརྟན་དགོས་ཡོད་ཟེར་ནས་རེད་བ། རྟག་བརྟན། བྱེད་དུས་རྟག་བརྟན་དེ་དགའ་པོ་ཞེ་པོ་བྱས་སོང་ང་། ཨ་ནི་བོད་པའི་ traditional བཟོ་འདྲ་ཌི་ཛའིན་ཟེར་འབྱོར་བ། ས་མཚམས་ཡོད་པའི་བཟོ་འདྲ་དེ་དགའ་པོ་ཞེ་དྲག་བྱེད་མི་འདུག་པི་ལེན་དེ་འདྲས་དང་དེ་འདྲས་འོ་དེ་འདྲས་བོད་པའི་མི་དེ་ཕ་གི་དེ་བཟོ་བཅོས་རྒྱག་མཚམས་མཚམས་ང་ཚོ་རི་མོ་དེ་འདྲས་འཁྱེར་ཡོང་ནས་དེ་འདྲས་བྱས་ནས་ཨ་ནི་རྟག་བརྟན་གྱི་ནང་ནས་རྟག་བརྟན་རྟགས་ཅིག་རོ་ར་རྐང་ལག་ཡོད་པ་བྱས་རྔ་མ་ཡོད་པ་བྱས་གཞན་དག་མེད་པ་དེ། དེ་འདྲས་ cut out tiger རག་སོང་། ད་དེ་འདྲས་བཟོ་མཁན་དེ་དང་པོ་ང་རེད། དང་པོ་གང་ཡིན་ཟེར་ན་དང་པོ་ཁ་སི་ཊ་མར་ཅིག་གིས་དེ་འདྲས་ཡོད་པས་ལབ་སོང་བ། ནོ་ཟེར་ལབ་ཡིན་པ། མེད་ཡོད་དུས་ཨ་མ་ཕ་གིར་སླེབས་དུས་བལ་ཡུལ་ལ་ཕྱིན་དུས་དེ་བཟོས་ཤོག་ཟེར་ལབ་དུས། བཟོ་ཐུབ་ཀྱི་རེད་པས། དེ་དཔེ་ཁག་པོ་རེད་ཟེར་ལབ་ཀྱི་འདུག་དེ་ནས་ཁོང་ཚོ་བཟོས་རེད། བཟོས་ནས་ཁོ་ཁ་ཤས་བཟོས་ནས་ཁོ་ཁྲིམས་བཟོས། དེ་ནས་མང་པོ་བཟོས་རེད། དེ་ནས་དེ་རྟག་བརྟན་ cut out ཟེར་འབྱོར་བ་པགས་པའི་བཟོ་འདྲ་བཟོ་ག་འབྱོར་བ་རྐང་ལག་མ་ཞིག་མེད་པ་བཟོ། ཨ་ནི་མིག་སྔོན་པོ་ཡོད་ཅིག་ཡིན་བཟོ་རེད། དུ་བ་མིག་སྔོན་པོ་ཡོད་ན་ མིག་སྔོན་པོ་དགའ་པོ་དང་། མིག་ green, blue eye, blue eye tiger ཟེར་དེ་འདྲ་བཟོས་རེད་བ། ཨ་ནི་ thinking tiger ཟེར་དེ་འདྲ་བཟོས། དེ་འདྲ་བཟོས་ནས་ཁོ་མགྱོགས་པོ་བྱུང་སོང་བ། ཨ་ནི་ cut out tiger skin like དེ་ཆུང་ཆུང་བཟོས། དེ་ནས་ཁོ་100% དེ་ག་རེ་ཟ། 100 knots 100 knot བྱས། 100%, 100 knot དེ woolen རེད་བ་དེ་བྱས། དེ་གཞུང་གོས་ཆེན་གྱི་གདན་བཟོས་ཡིན་པ། 100%་གོས་ཆེན། དེ་ཡོང་གི་མ་རེད། ཨ་ནི་བོད་ཕ་གིར་དེ་སྐུ་བཟོ་མཁན་བཟོས་ཏེ་ལབ་སྟེ། ཨོ་ཁྱེད་རང་འདི་ཌབ་བལ་གནས་ཀྱི་རེད་ཟེར་ཏེ། ལྡབ་གཅིག་གི་གོང་ཆེ་གི་རེད་ཟེར། ཡིན་རོ། ཟེར། བཟོས་ཤོག་ཟེར། ཁ་ཤས་བཟོས་ཤོག་ཟེར་ལབ་ནས་ལྡབ་གཅིག་རེད། ཨ་ནི་ཕ་གིར་ལྡབ་གཅིག་བྱས་ཆོག་གི་རེད་པ། ཨ་ནི་དེ་ལྡབ་གཅིག་བྱེད་དགོས་རེད་པ། ད་དེ་ཕ་གིར་ཌབ་བལ་བྱས་ན་དེ་ཌབ་བལ་གྱི་རྒྱུ་ནི་ཆ་ཆ་བྱས་ནས་ཁོ་བྱེད་དུས་དེ་ད་དུང་མི་དགའ་དེ་བྱེད་དུ་གོང་ཆེན་པོ་ཡོད་ན་ཁོ་ཡག་པོ་མཐོང་དུས་དེ་རང་དགའ་བྱེད་འདུག་པ། ཨ་ནི་དེ་འདི་འདྲས་བྱས་གཡུ་བྱུ་རུ་བཟོ་འདྲ་དེ་བྱས་བྱས་ད་ལོ་20་ཙམ་ཅིག་བྱས་མེད་འགྲོ། ཨ་ནི་ཅི་ཡུན་རིང་པོ་གནང་འདུག་ང་དང་སྒྲོལ་མ་ཡི་གེ་སེམས་ཅན་ཡི་གེ་སྐྱིད་པོ་བྱུང་ད་དེ། Saint James Market རེད་བ་ལ། ལགས། Saint James Market Piccadilly འཁྲིས་དེ་རེད་བ། ལགས་སོ། ཨ་ནི་སྐྱིད་པོ་བྱུང་བསམ་བློ་ཞེ་དྲག་བཏང་དགོས་ཀྱི་མི་འདུག་རེད་བ། ལགས་སོ། ང་ཚོང་པ་ཡིན་པའི་རྣམ་པ་དེ་རྩ་ནས་འཁེལ་གྱི་མེད། ལགས་སོ། ང་བོད་པ་ཅིག་ཡིན་ཟིན་དེའི་སྒང་ལ་བསམ་བློ་དེ་ད་ལྟ་དེ་ནང་བཞིན་བྱས་བོད་ཀྱི་སྐོར་རེད་དང་བོད་ཀྱི་ཐོབ་ཐང་དང་རྙོག་དྲ་དེ་སྐོར་མ་གཏོགས་དེ་ཚོང་དེ་རྩེད་མོ་རྩེ་བཟོ་འདྲ་ཅིག་འདུག་བ། ལགས་སོ། དེ་ཕར་ནས་སྒོར་མོ་1་ཡིན་ན་དེ་སྒོར་མོ་2་བྱས་ནས་བཙོང་ཡ་ལ་བསམ་བློ་བཏང་དགོས་ཡ་ཟེར་གལ་མི་འདུག་བ། ད་ག་རང་། བསམ་བློ་བཏང་དགོས་ཡ་དེ་དེ་རེད་འདུག་བ་ནི། བྱས་ཙང་དེ་ཝི་ཀེན་ཌི་ལ་བོད་པའི་ཕང་ཤན་འདོན་ན་སྒོ་རྒྱབ་རྒྱག་རེད། ལགས་སོ། རེད་བ། དེ་འདི་པེ་ཤག་ཡོང་དུས་ཟེར་འདི་བསམ་བཏང་སྒོ་རྒྱབ་རྒྱག་རེད་བ། རེད། དེང་སང་ཡིན་ན་མི་ན་ལས་ཀ་ཡོད་ཟེར་ཕྱིན་ནས་ཡོང་གི་ཡོད་མ་རེད་བ། རེད། ང་དེ་འདྲས་བྱེད་མེད། ད་ཝི་ཀེན་ཌི་ལ་དེ་ཁྱད་པར་ཞེ་དྲག་འགྲོ་གི་མ་རེད་བསམ་གི་ཡོད་བ། ཁྱད་པར་ཕྱིན་པའི་བཟོ་འདྲ་ཅིག་བྱུང་མ་སོང་། བྱས་ཙང་བོད་དོན་ཐོག་ལ་ད་སྐུ་མདུན་གྱི་མཛད་རྣམ་ཁག་བཞི་ཙམ་བརྗོད་པ། Yes. My Land and My People. Yes. Art ག་རེ། Of Happiness. Power of Happiness. Yes. And Art of Happiness. Yes. ཨ་ནི་གཞན་དག་ཨ་ནི་ཤཱནྟི་དེ་བ་གི་དེབ་ཅིག་ཡོད་རེད། དེ་བྱས་ཨ་ནི་བསོད་རྒྱལ་རིན་པོ་ཆེ་གི་དེབ་དེ་རེད་བ། Yes. Tibetan Book of Dying and Living ཟེར་ཅིག་ཡོད་རེད་བ། དེ་ཚོ་བྱས་ཁ་ཤས་དེ་མིན་པ་ཨ་ནི་དེབ་ཆུང་ཆུང་དེ་འདྲས་བྱས། ཨ་ནི་Free Tibet sticker ད་མང་པོ་བཙོང་གི་ཡོད་རེད་བ། དེ་ཁོ་རང་ལ་དཔག་པའི་ཁེ་བཟང་ད་འདུག་ཁེ་བཟང་ཡང་འདུག་བ། རེད་རེད། ད་ ཨ་ནི་བོད་པ་དགའ་པོ་ཅིག་བྱེད་འདུག་ཨ་ནི་མི་མང་མི་ལ་བསྟུན་ཡས་དེ་ཁྱབ་བསྒྲགས་བྱེད་འདུག་ཁྱབ་བསྒྲགས་བྱེད་ཡོང་གི་འདུག་བ། ད་ག་རང་། ཨ་ནི་མཚམས་མཚམས་ཚོང་རྒྱག་ཡས་བྱེད་ཁོ་མི་དེ་དང་ཌའི་ལོག་ར་ཞིག་ཤོར་ནས་རེད་བ། ད་ག་རང་གོ་སྐབས་ལེན་ མི་ཁ་ཤས་ལྟ་ལྟ་བྱས་ཁོ་ཡར་ནི་བྱེད་ཀྱི་མི་འདུག་ཟེར་འགྲོ་འགྲོ་འདུག་བ། སྐྱིད་པོ་བྱུང་། ད་ཁྱབ་བསྒྲགས་དེ་ཚོ་ཁྱབ་བསྒྲགས་ཡོང་གི་ཡོད་ན་དེ་ཚོ་བྱུང་བ་ རེད། རེད་རེད། དཔེ་ཡག་པོ་རེད། དཔེ་ཡག་པོ་གནང་ཤག་དེ་ནས་ཨོ་རྒྱན་ནོར་བུ་ལགས་ད་ལྟ་བོད་རིགས་ཚོགས་པ་ལ་ཕྱག་ལས་གནང་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་ས་རེད། དེ་ནས་ནི་དེ་བོད་པའི་ཟློས་གར་དེ་ཟློས་གར་ནང་ལ་ནི་འགོ་ཁྲིད་བྱེད་མཁན་ཅིག་ཡིན་ན་མིན་ན་ཅིག་རེད་ཤག་འདི་སྐོར་ལ་ག་འདྲའི་ནི་སྟངས་འཛིན་གནང་ཡོད་ན་ཅིག་ད་ང་ཚོ་ཟློས་གར་འདི་བོད་པའི་སྤུ་གུ་ཅིག་ཟློས་གར་མི་ཅིག་ཡོང་པ་རེད། ཁོ་ཨིན་ཇི་སྦྱང་ག་ལགས། ཨིན་ཇི་སྦྱང་ག་ཡོང་། ཨིན་ཇི་སྦྱང་ག་ཡོང་། ཨ་ནི་བསྡད་ས་མེད། པོ་ཀེཊ་མ་ནི་མེད་པ་བྱས་བསྡད་ས་ཁག་པོ་ཡོད་དུས་ཙམ་པ་ཡོང་སྒོ་ཁོ་ལ་མི་འདུག་བ། ལགས། ཨ་ནི་ཁོ་ཚོས་ང་ཚོ་ཨིང་ལན་བོད་རིགས་ཚོགས་པའི་མི་ཁ་ཤས་སྦྱང་འདོད་ཡོད་མཁན་ཚོ་ལ་ཟློས་གར་བསླབ་ཡ་བྱས། ང་ཚོ་ལ་ཁོ་པེ་ཤག་སྤྲད་ཡ་བྱས། ང་ངོ་ཡོད་ཤེས་སྤྲད་ཡ་བྱས་འགོ་བཙུགས་དུས་ཌ་ལར་1་རེད། ལགས། ཨ་ནི་དེ་འདྲ་ང་ཚོ་ག་རེ་ཟ། དེ་བུ་མོ་དེ་མིང་ལ་བརྗེད་བཞག་ཆོག་དེ་བྱས་གཡུ་སྒྲོན་ལྷ་མོ་ཟེར། གཡུ་སྒྲོན་ལྷ་མོ་བྱས། ལགས། ཌ་ལར་སྤྲད། ང་ཚོ་འགོ་བཙུགས། ང་དངོས་གནས་དེ་རེད་དེ་རེད་པ། ང་ཚོ་ཟློས་གར་དེ་བཙུགས་ནས་ང་ཚོ་ཁོ་ལ་པེ་ཤག་དེ་སྤྲད། ཨ་ནི་ཁོས་ང་ཚོ་ཟློས་གར་བསླབས་ནས་དེ་ནས་ང་ཚོ་ཟློས་གར་དེ་ང་ཚོ་གཅིག་འཁྲབ་སྟོན་ཅིག་བྱས་པ་ཡིན་ན་འགོ་བཙུགས་ནས་གཞུག་གུ་སྐྱེལ་ཡ་ཅིག་བྱུང་། ལགས། དེ་སྔོན་ལ་འགོ་བཙུགས་ནས་གཞུག་གུ་སྐྱེལ་མེད་པའི་བཟོ་ལྟ་འདྲ་ཅིག་ཡོད་རེད། ད་དེ་འདྲས་བྱས་བྱས་དེང་སང་ཨིང་ལན་བོད་རིགས་ཚོགས་པའི་ཟློས་གར་དང་འཁྲབ་སྟོན་བྱས་ཚུལ་དཔེ་ཡག་པོ་གྲ་རྒྱས་འདུག་བ། ནས་དང་པོ་ཐོག་མ་ནས་དེ་འདྲས་ཡོད་མ་རེད་བ། རེད། ཨ་ནི་གཅིག་འདི་རྒྱལ་བ་བསྟན་འཛིན་རྒྱ་མཚོ་ད་ང་ཚོ་དེ་འདྲས་བྱེད་པའི་སྐབས་ལ་ཨིང་ལན་ལ་ཐེངས་མ་གཉིས་གསུམ་ཕེབས་པ། སྐབས་གཅིག་ད་ང་ཁ་ཌིཕ་ཝེལ་སི་གདན་འདྲེན་ཞུ་ཡ་དེ་ང་དང་ཁ་ཌིཕ་བསྡད་མཁན་མི་གཅིག་ཨིན་ཇི་ང་གཉིས་ཀྱིས་གྲ་སྒྲིག་བྱས་ནས་སྐུ་མདུན་གདན་འདྲེན་ཅིག་ཞུ་བ་སྐད་ཞུས་ཡིན། ད་དེ་དགའ་པོ་ཞེ་པོ་བྱུང་རེད་བ། ད་ང་རང་རང་གི་ཆེད་ཡིན་ཟེར་ནས་རེད་བ། ཨ་ནི་ཝེལ་སི་ཚོ་བས་གྲ་སྒྲིག་ཡག་པོ་ཞེ་པོ་བྱས་སོང་བ། ཨ་ནི་དེ་འདྲ་སེ་ཝརན་བྷི་རིཇ་ཟེར་གྱིན་པའི་བར་དུ་ཁོང་ཚོ་བསུ་ག་ཡོང་གི་འདུག་བ། སྦག་སྦག་བཞི་མདུན་ལ་བྱས་དེ་ནས་དེ་མོ་ཊ་བྱས། ཨ་ནི་གྲ་རྒྱས་པོ་ཞེ་པོ་བྱས། ཨ་ནི་སི་ཀུ་རི་ཊི་ཞེ་པོ་འདུག་ཡག་པོ་འདུག་ཐུགས་སུ་ཆེ་ནས་བྱས་ཏེ་ཨ་ནི་ཁོང་ཚོས་བས་ག་རེ་ཟེར་དགོས་མི་གའི་ཧོལ་དེ་ནང་ལ་མི་ག་རེ་ཟེར་ལོརཌ་མེ་ཡར། ཕོར་མར་ལོརཌ་མེ་ཡར་དང་པི་རེ་ཛེན་ཊི་ལོརཌ་མེ་ཡར་ཚོ་ནི་ མི་200ཙམ་འཛོམས་ཤག་དེ་དུས་Prince Charles ཕེབས་རོགས་ཟེར་ང་ཚོ་ཡི་གེ་ཕུལ་ཡིན། ཕེབས་ཐུབ་མ་སོང་ཨ། ཕེབས་མ་ཐུབ། ཨ་ནི་ང་གཞུག་གུ་Prince Charles མཇལ་དུས་ཁྱེད་རང་ཕེབས་མ་སོང་ཨ་ཟེར་ཞུས་ཡིན་པ། Next time གསུངས་འདུག་དེ་འདྲས་བྱུང་ནས་ཅིག་ཨིང་ལན་བོད་རིགས་ཚོགས་པའི་དཀའ་ལས་དེ་ཚོ་རྒྱག་རེད། ཨོ་ཡ་ཡ། ཕྱག་ལས་མང་པོ་གནང་ཤག་ཨ་ནི་ དེ་འདྲ་དེ་འདྲ་ལག་ལ་བསྡད་ཞུ་དོ་ཁོང་ཚོ་བྱས་དེ་ནས་ འདྲ་སོང་ཙང་ང་ཚོ་དེ་ཚ་ཚ་པོ་ཡོང་ཡ་དེ་ད་ལྟ་རོ་དེ་བྱས་བོད་དེ་ཟེར་ཡོད་མ་རེད། ད་ཁོང་དེ་ཟེར་བ། ཁྱེད་རྣམ་པ་བཀའ་དྲིན་གྱི་ཆར་དེ་ད་ལྟ་ཨ་ནི་མུ་མཐུད་མཐུད་ཡ་རེད་བ། རེད་རེད། ལ་ཡ་ད་ག་རང་ཧོ་དེ་གལ་ཆེན་པོ་ར་ཧོ། ཨ་ནི་ཡང་བྱས་ལ་དེང་སང་འདུལ་བ་ནང་ལ་ཡོད་མ་རེད་པས། ད་འོ་ད་འགོ་ཚུགས་རེད། ད་གཞི་ནས་རེད། ཨ་ནི་ཁྱེད་རང་བུ་མོ་རེད་བ། ཨ་ནི་དཔེ་རང་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཨོ་རྒྱན་ལགས་ཐུགས་རྗེ་གནང་། ད་རིང་འདི་མཉམ་ཞུགས་གནང་བ་དེ། བཀའ་དྲིན་ཆེ། ད་གཅིག་ཞུ་ཡ་ཡོད། དེ་ངས་རྒྱལ་བ་དོན་གྱི་བདག་པོ་ལ་ང་ཚོ་ཚང་མ་གིས་བརྩི་དགོས་ཀྱི་རེད། ཡིན། བརྩིས་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཡ་དེ། རྒྱལ་བ་དོན་གྱི་བདག་པོ་སྐུ་ཚེ་ཡུན་རིང་གནས་དང་གནས་དགོས་ཡ་དང་། དེ་ནི་བོད་གཞུང་། བོད་གཞུང་དང་རྒྱལ་བ་བསྟན་འཛིན་རྒྱ་མཚོའི་ཐུགས་རྗེ་བཀའ་དྲིན་ལ་ང་ཚོའི་བོད་པའི་སྤྱི་ཚོགས་དེ་གནས་ཡ་དང་། ནུབ་ཕྱོགས་ལ་ཕེབས་ཐུབ་ཡ་དང་། ད་ག་རང་། སྐད་དེ་ཡིན་ན་ཕུན་སུམ་ཚོགས་པ་ད། ཧྥ་རན་ཆི་སྐད་ཁ་སང་ངོ་རྒོལ་བྱེད་དུས་ག་འདྲའི་ཤུགས་ཆེན་པོ་རྒྱག་འདུག་རེད་བ། ཨིན་ཇི་སྐད་རྒྱག་པར་ག་བ་ཡིན་ན་ཕུན་སུམ་ཚོགས་པ་ཅིག་ཡོང་གི་འདུག་བ། དེ་ཚོ་རྩ་བ་མ་ནས། རྒྱ་གར་ནས་བོད་གཞུང་ནས་སྔོན་མ་གི་སྤྱི་ཚོགས་60དང་70གི་མི་དེ་ཚོ་གི་དཀའ་ལས་རྒྱག་ནས་བྱུང་བ་རེད་བསམ་དང་། རེད་ད་ག་རང་། དེ་ཡིན་ན་ཨིང་ལན་བོད་རིགས་ཚོགས་པ་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་བསམ་གི། ང་རང་ཚོ་ཚང་མ་བྱེད་དགོས་ཡ་ཚང་མ་བྱེད་དགོས་རེད་བ། ཨ་ནི་མཐུན་ལམ་དེ་ཡག་ཐག་ཆོད་རེད། ཨ་ནི་ང་ཚོ་དམངས་གཙོ་ཡོད་རེད། ང་ཚོ་དེ་གཅིག་དབུ་མའི་ལམ་གཅིག་ཡིན་ཟེར་ལ་སོགས་པ་རང་བཙན་གཅིག་ཡིན་ཟེར་ཅིག་ལ་ཀི་ཏི་རྒྱ་འདྲེ་རྒྱག་གི་བསྡད་དགོས་མ། སོ་སོ་འདོད་པ་ག་རེ་ཡོད་ན་བཤད་ཆོག་པ་ཅིག་དང་བཤད་ཆོག་གི་ཡོད་པ། ད་ག་རང་རེད། དེ་འདྲའི་ཅིག་དེ་འདྲའི་ཅིག་སྤྱི་ཚོགས་འབྱོར་བ། རེད་ལ། དེ་རྩ་ཆེན་པོ་རེད་བསམ་འདུག་གཅིག་གིས་གཅིག་ལ་མཛུབ་གུ་བཙུགས་ཡ་དེ་ལས་སླ་པོ་ཡོད་རེད་དེ་ཡིན་ན་དེ་ཕན་ཐོགས་མི་འདུག་བ། རེད་ད་ག་རང་བདེན་པ་རེད། དེ་ཞུ་ཡ་ཡིན་ནི་བོད་འདི་བློས་བཏང་ཡ་ཅིག་རྩ་བ་ནས་མ་རེད། རེད་ད་ག་རང་། བོད་ཀྱི་དོན་དག་འདི་འགྲུབ་ཀྱི་རེད། མ་འགྲུབ་ཁྱོན་ནས་ཡོད་མ་རེད། ཐུགས་སུ་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།